ཨོ་ད་དེ་རིང་སྤྱི་ལོ་2025གི་སྤྱི་ཟླ་4པའི་ཚེས་པ་16གི་དགོང་དག་ལ་ད་ངས་བརྙན་འདི་བཟོ་གི་ཡོད། ད་དེ་རིང་ཛ་དྲག་གི་དྲན་སྐུལ་གཅིག་གི་ཆེད་དུ་ངས་སྐར་མ་ཁ་ཤས་ཅིག་གི་རིང་གོང་ལ་སྐད་ཆ་ཅིག་ཞུ་ཡ་ཡིན། དེ་ཡང་གཙོ་བོ་ད་ཁེ་ན་ཌ་པག་ཌེལ་ཁུལ་ལ་གནས་བཞུགས་ཀྱི་བོད་མི་ཚོ་ལ་དྲན་སྐུལ་དང་ད་རེ་སྐུལ་ཅིག་གི་ཆེད་དུ་སྐད་ཆ་འདི་ཞུ་གི་ཡོད། ད་ད་ལྟ་ཁེ་ན་ཌ་རྒྱལ་ཡོངས་ཀྱི་འོས་བསྡུ་དེ་གའི་ནང་ལོགས་ལ་དབུས་གྲོས་ཚོགས་ཀྱི་འཐུས་མི་གི་འོས་མི་ལ་བཞེངས་ཡོད་པའི་ང་ཚོ་བོད་ཀྱི་བུ་མོ་བུ་ཁྲིད་ལགས་དཀར་པོ་ཆེ། ད་ང་ཚོ་ཚང་མ་གི་ཅིག་བོད་པ་ཚང་མ་གི་དོ་སྣང་དང་ཨ་ནི་ལྷག་པར་དུ་ཁེ་ན་ཌ་པག་ཌེལ་ས་གནས་ལ་བཞུགས་པའི་བོད་མི་ཚོ་གི་ངེས་པར་དུ་ད་ད་ལྟའི་སྐབས་ལ་ཁོང་ལ་ཅིག་རྒྱབ་སྐྱོར་དང་འོས་ཤོག་འཕེན་དགོས་ཡ་གི་ད་ཅིག་དྲན་གསོ་འདྲ་བོ་ཅིག་གི་ཆེད་དུ་ད་འབོད་སྐུལ་གྱི་བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་ཁོང་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པ་འབུམ་གཅིག་ལྷག་ཙམ་མ་གཏོགས་མེད་པའི་ནང་ལོགས་ནས་ད་ན་གཞོན་འབུར་དུ་ཐོན་པ་ཅིག་ཡིན་པའི་ཆ་ནས། བོད་ལ་རེ་བ་འཆང་མཁན་ཚང་མ་གིས་ཅིག་ཁོང་ལ་ནམ་རྒྱུན་དོ་སྣང་དང་ད་ཅིག་སྤོབས་པ་ཡོད་པ་ནང་བཞིན། ང་རང་འདྲ་བོ་ཅིག་ཡིན་ན་ལས་ཁོང་ལ་ཅིག་དོ་སྣང་དང་སྤོབས་པ་བྱེད་བསྡད་མཁན་ཅིག་ཡིན། ད་དེ་རིང་འོས་བསྡུ་གི་བརྒྱུད་རིམ་ནས་ད་ག་རེ་ལབ་དགོས་རེད། ཁོང་ལ་རྒྱལ་ཁ་ཅིག་ཐོབ་རོགས་བྱེད་ན་བསམ་པའི་གི་རེ་བ་དེ་ང་རང་གིས་ན་ལས་རྒྱབ་བསྡད་ཀྱི་ཡོད། ད་ཅིག་ཡིན་ན་དེའི་སྐོར་ལ་ཅིག་བརྙན་ཅིག་བཟོ་དགོས་བསམ་པ་འདྲ་བོ་ཅིག་བསམ་བློ་འཁོར་མ་སོང་ད་ལྟ་བར་དུ། ཡིན་ན་ལས་ད་ཁ་སང་བདུན་ཕྲག་སྔོན་མ་གི་གཟའ་མཇུག་ལ་ང་རང་མངའ་སྡེ་གཞན་པ་ལ་འགྲོ་བའི་གི་ལམ་བར་ནས་དེ་ནི་ངའི་གྲོགས་པོ་ཁེ་ན་ཌ་གནས་བཞུགས་ནོར་བཟང་ལགས་ཀྱིས་ད་ང་ལ་ངོ་དེབ་ཀྱི་ཐོག་ནས་འབྲེལ་བ་གནང་བྱས་ནས་གནད་དོན་འདིའི་སྐོར་ལ་བརྙན་ཐུང་ཐུང་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ནས་ད་ཁོང་གིས་ཅིག་ཁོ་རང་གི་དགོངས་ཚུལ་དང་རེ་སྐུལ་གནང་བ་ནང་བཞིན་ད་དེར་ངས་བརྙན་འདི་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་ཁོང་གིས་དེ་འདྲའི་གི་བརྙན་བཟོ་ཡག་གི་རེ་སྐུལ་བྱེད་ཡག་དེ་བོད་སྤྱིའི་ལ་རྒྱ་དང་བོད་མིའི་འགན་གྱི་ད་འགན་སེམས་འདྲ་བོ་ཅིག་གི་ཐོག་ནས་གསུངས་པ་ཅིག་ཡིན་པའི་ཆ་ནས། དེ་རིང་ངས་སྐད་ཆ་ཞུ་ཡ་འདི་ཡང་ང་ཚོ་བོད་སྤྱི་ཡི་ཅིག་ལ་རྒྱ་དང་སྤོབས་པ་ཞེ་ལ་བཅངས་པའི་ཐོག་ནས་ཞུ་གི་ཡོད། དེ་འདྲ་ཡིན་པའི་ཆ་ནས་ཚང་མ་གིས་ངོས་འཛིན་དེ་འདྲ་ཅིག་གི་ཐོག་ནས་གསན་གཟིགས་དང་བརྒྱུད་སྤེལ་གནང་རོགས་གྱིས་ཞུ་གི་ཡོད། དེ་ནི་ང་རང་སྒེར་ལ་ཆ་མཚོན་པ་ཡིན་ན། ད་སྔོན་མ་ཁེ་ན་ཌ་ལ་བོད་རང་བཙན་ཚོགས་ཆེན་གྱི་སྔོན་འགྲོ་གི་གཏམ་བཤད་ལ་བཅར་བའི་སྐབས་ལ། དེ་ནི་ཁོང་དང་ཐེངས་མ་གཅིག་མཇལ་བྱས་ནས་ད་གནད་དོན་ཁ་ཤས་ཀྱི་ཐོག་ལ་བཀའ་མོལ་ཞུ་ཡ་བྱུང་བ་མ་གཏོགས། དེ་མ་ཡིན་པའི་ད་ཅིག་དེའི་སྔོན་ལ་མཇལ་མྱོང་ཡང་མེད་ལ་འབྲེལ་བ་ཟེར་མཁན་མེད། ད་ནམ་རྒྱུན་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ད་གོམས་གཤིས་ངན་པ་ཅིག་ག་རེ་ཡོད་རེད་ཟེར་ན། མི་གཅིག་ཅིག་གྲོངས་ཚར་བའི་རྗེས་ལ་ནི་མི་དེ་འཇོན་པོ་ཡོད་རེད་ཡག་པོ་ཡོད་རེད་ཟེར་ཡ་ཅིག་མ་གཏོགས། མི་དེ་གསོན་པོ་བསྡད་བཞག་པའི་སྐབས་ལ་ད་ཅིག་ཕྱོགས་རིས་སྤངས་བྱས་ནས་ཅིག་མི་དེ་གི་བྱེད་པ་ལ་གཟེངས་བསྟོད་བྱེད་ཡ་གི་ལུགས་སྲོལ་འདྲ་བོ་དེ་ཧ་ལམ་ང་ཚོ་བོད་པའི་སྤྱི་ཚོགས་ལ་མེད་པ་འདྲ་བོ་ཞིག་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་ང་རང་སྒེར་གྱི་ངོས་ནས་ད་ནམ་རྒྱུན་ཁོང་དང་འབྲེལ་བ་མེད་བཞིན་དུ་དེ་རིང་ཁོང་གི་ཅིག་བྱས་རྗེས་ཀྱི་ཆ་ཤས་ཙམ་ཞིག་ངོ་སྤྲོད་བྱེད་ཡ་བྱུང་བ་འདི་ཡང་ང་ཚོའི་སྤྱི་ཚོགས་ལ་ངེས་པར་དུ་ཡོད་དགོས་ཡ་གི་ཆ་ཤས་ཅིག་རེད་བསམ་ཡ་འདྲ་བོ་གཅིག་དང་། ཨ་ནི་ང་ཚོ་འདིའི་ཐོག་ལ་སྤྱི་ཚོགས་གཞན་དག་གི་ལེགས་ཆ་ལེན་དགོས་ཡ་དང་འགྱུར་བ་མང་ཙམ་གཏོང་དགོས་ཡ། འགྱུར་བ་མྱུར་པོ་གཏོང་དགོས་ཡ་དེ་ང་ཚོ་སྤྱི་ཚོགས་ལེགས་བཅོས་བྱེད་ཡ་གི་ད་བརྒྱུད་རིམ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་རྒྱུ་མཚན་ག་རེ་ཅིག་ལབ་ན། མི་དེ་གསོན་པོ་བསྡད་བཞིན་པའི་སྐབས་ལ་མི་དེ་གི་སྤྱི་ཚོགས་དང་རྒྱལ་ཁབ་ལ་ལེགས་སྐྱེས་ཕུལ་བ་གི་ཅིག་བྱས་པ་དེ་ཚོ་ལ་གཟེངས་བསྟོད་དགོས་ཡ་དེ། ད་གཅིག་ནས་མི་དེ་ལ་ཆེ་མཐོང་། གཉིས་དེ་ནས་ཁོ་བཟང་ངོ་ངན་ངོ་ཤེས་པའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་མི་བཟང་པོ་མང་སུ་ཡོང་ཡ། སོ་སོའི་སྤྱི་ཚོགས་དང་རྒྱལ་ཁབ་ཀྱི་ཆེད་དུ་དེ་འདྲ་གི་ལས་ཀ་ཡག་པོ་བྱེད་མཁན་ད་མང་སུ་ཡོང་ཡ་གི་ཆེད་དུ་ད་དེ་འདྲ་གི་ཅིག་གསོན་པོ་བསྡད་བཞག་པའི་སྐབས་ལ་ཆེ་བསྟོད་བསྔགས་བརྗོད་ཕྱོགས་སུ་མ་ལྷུང་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་དེ་ནས་ཁོང་འདྲ་བོ་ད་རང་ལུང་པ་གལ་ཆེན་པོ་ཅིག་གི་ཆབ་སྲིད་ཀྱི་སྡིངས་ཆ་མཐོན་པོ་གི་ཐོག་ནས་ད་མངའ་སྡེ་གི་གྲོས་ཚོགས་གནང་བའི་སྐབས་ལ་ཅིག་གི་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནད་ལ་འཁེལ་བ་རྣོ་ངར་ལྡན་པ་དེ་འདྲ་གསུང་ཐུབ་པ་གསུང་ཕོད་པ་དེ་ཚོ་ང་ཚོ་གི་ལྟ་བསྡད་པའི་སྐབས་ལ་ཁ་ཡོད་ལག་ཡོད་ཀྱི་བོད་ཀྱི་ན་གཞོན་ཚོ་གི་མིག་དཔེ་ལྟ་ས་ཅིག་དང་སོ་སོའི་མི་རིགས་ལ་སྤོབས་པ་སྐྱེ་ཡག་གི་གཞི་རྩ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ལ་ཁོང་ཅིག་ཁེ་ན་ཌ་གི་དབུས་ཀྱི་གྲོས་ཚོགས་ཀྱི་འཐུས་མི་ལ་ཡར་བཞེངས་ཀྱི་ཡོད་པ། ད་དབུས་ཀྱི་གྲོས་ཚོགས་འཐུས་མི་ལ་ཁོ་རང་གིས་བཞེངས་པ་ནང་བཞིན་དེ་ལ་རྒྱལ་ཁ་ཅིག་ཐོབ་པ་ཡིན་ན། ད་དེ་ང་ཚོ་གི་གཞིས་ལུས་མི་མང་ཚོ་ལ་ཡིན་ན་ལས་དོན་དམ་པའི་གི་ད་གཏམ་བཟང་ཅིག་དང་གཞིས་ལུས་མི་མང་དངོས་གནས་ཀྱི་དགའ་སྤོབས་སྐྱེ་ཡག་གི་ད་གཏམ་བཟང་ཆེན་པོ་ཅིག་ཡིན་པ་དེ། ང་ཚོ་གིས་ཧ་གོ་བ་དང་དྲན་པ་མ་བརྗེད་པའི་ཐོག་ནས་དེ་རིང་ཁོང་ལ་ཅིག་ དངོས་སུ་འོས་ཤོག་འཕེན་ཐུབ་མཁན་ཚོ་གི་འོས་ཤོག་གཅིག་ཡིན་ན་ལས་འཕྲོ་བརླག་མ་སོང་བ་དང་། དྲན་པ་མ་བརྗེད་པའི་ཐོག་ནས་འོས་ཤོག་འཕེན་དགོས་ཡ། ཨ་ནི་དངོས་སུ་འོས་ཤོག་འཕེན་མི་ཐུབ་བསྡད་མཁན་ཚོ་གི་ཡིན་ན་ལས་སྤྱི་ཚོགས་བརྒྱུད་ལམ་གྱི་ཐོག་ནས་ཁོང་གི་འོས་བསྡུ་གི་དྲིལ་བསྒྲགས་དེ་ཚོ་བརྒྱུད་སྤེལ་བྱེད་དགོས་ཡ། དེ་ནས་སོ་སོ་དངོས་སུ་ཁེ་ན་ཌ་ལ་བསྡད་ཀྱི་མེད་པ། པག་སྒྲིལ་ས་གནས་ལ་བཞུགས་ཀྱི་མེད་པ་ཡིན་ན་ལས་སོ་སོ་གི་ནང་མི་སྤུན་མཆེད། དེ་ནས་གྲོགས་པོ་གྲོགས་མོ་དེ་ཚོ་ལ་ཅིག་འབྲེལ་བ་བཟོ་བྱས་ནས་ད་དེ་ཚོ་ལ་འོས་ཤོག་བླུག་ཡག་གི་དྲན་སྐུལ་གཏོང་ཡ། རྒྱབ་སྐྱོར་བྱེད་ཡག་གི་དྲན་སྐུལ་བྱེད་ཡ་དེ་ད་གལ་ཆེན་པོ་རེད། ད་ཉི་མ་ཁ་ཤས་ཅིག་མ་གཏོགས་ལྷག་ཡོད་མ་རེད། དངོས་སུ་འོས་ཤོག་འཕེན་ཡ་ལ། ད་དེ་རིང་ཁོང་ཁེ་ན་ཌ་དབུས་གྲོས་ཚོགས་ཀྱི་འཐུས་མི་གི་འོས་ཤོག་ལ་རྒྱལ་ཁ་ཐོབ་དགོས་ཡག་གི་ད་གནད་དོན་དང་། ཨ་ནི་རྒྱལ་ཁ་ཐོབ་ཡག་གི་ཆེད་དུ་ང་ཚོ་གིས་ཁོང་ལ་རྒྱབ་སྐྱོར་བྱེད་དགོས་ཡག་དང་འོས་འཕེན་དགོས་ཡག་གི་གནད་དོན་འདི། ད་ནམ་རྒྱུན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ལམ་དབུ་མ་ཟེར་ཡག་དང་རང་བཙན་ཟེར་ཡག་དེ་ནི་ཆོལ་ཁ་དང་ཆོས་ལུགས་ག་རེ་ཡིན་མིན། སུའི་ཤོག་ཁག་ཡིན་དང་མིན་ཟེར་ཡག་གི་གནད་དོན་ཅིག་མ་རེད། དེ་རིང་ཁོང་ལ་འོས་ཤོག་འཕེན་ཡག་འདི། ད་ཁོང་ལ་འོས་ཤོག་འཕེན་དགོས་ཡག་དང་ཁོང་ལ་དེ་རིང་འོས་ཤོག་ཐོབ་དགོས་ཡག་དེ། ང་ཚོ་བོད་སྤྱི་ཡི་རྩ་དོན་འཐབ་རྩོད་དང་ང་ཚོ་བོད་པ་གཅིག་གི་སྤོབས་པ་དང་ལ་རྒྱ་ལ་ཐུག་བསྡད་པའི་ད་ང་ཚོ་ཐུན་མོང་གི་དགོས་མཁོ། ང་ཚོ་ཚང་མ་གི་དགོས་མཁོ་ཅིག་ཡིན་པ་དེ་སེམས་ལ་བཞག་པའི་ཐོག་ནས། དེ་ནི་བོད་པ་ཚང་མ་གིས་དེ་རིང་གི་གནད་དོན་འདིའི་ཐོག་ལ་ནུས་པ་སྤུངས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ཁོང་ལ་འོས་ཤོག་འཕེན་དགོས་ཡ་དེ། ད་ཁོང་ལ་རྒྱབ་སྐྱོར་བཟོ་མཁན་དེ་སུའི་ཤོག་ཁག་རེད་འདུག་མི་འདུག་ལ་ལྟ་ཡ་མ་ཡིན་པ། དེ་ནི་ཁྱོད་རང་གི་དགའ་ས་དང་མ་དགའ་ས་ཡིན་མིན་ལ་ལྟ་ཡ་མ་ཡིན་པ། ད་དེ་རིང་ཁོང་ལ་འོས་ཤོག་འཕེན་དགོས་ཡ་དང་རྒྱབ་སྐྱོར་དགོས་ཡ་དང་ཁོང་ལ་འོས་ཐོབ་དགོས་ཡ་དེ། ང་ཚོ་གི་བོད་སྤྱི་ཡི་རྩ་དོན་འཐབ་རྩོད་དང་བོད་མི་རིགས་ཀྱི་བློའི་ལ་རྒྱ་ལ་ཐུག་པའི་གི་ད་དོན་ཆེན་ཅིག་ཡིན་པ་དེ། ང་རང་ཚོ་ཚང་མ་གིས་ངོ་ཤེས་པའི་ཐོག་ནས་ད་ཁོང་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གནད་འགག་ཆེན་པོ་འདུག་ད་ངས་དེ་རིང་དྲན་སྐུལ་ཞུ་གི་ཡོད། ད་དེ་ནི་ངས་ད་ལྟ་བརྙན་འདི་བཟོ་ཞོར་བུ་ཁྲིད་ལྷ་དཀར་པོ་ཆེ་གི་ལོ་རྒྱུས་ཀྱི་ཆ་ཤས་ནས་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ད་སྤྱིར་བཏང་བུ་ཁྲིད་ལྷ་དཀར་པོ་ཆེ་བལ་ཡུལ་ལ་ད་བཙན་བྱོལ་བོད་མི་གི་ཁྱིམ་ཚང་ཅིག་གི་ནང་ལོགས་ལ་སྐྱེས་པ་དང་། དེ་ནི་ཁོང་རང་ལོ་18ཀྱི་ཐོག་ལ་ཁེ་ན་ཌ་ལ་ཚུར་འབྱོར་ནས། དེ་ནི་ཁེ་ན་ཌ་གི་གཙུག་ལག་སློབ་ཆེན་དང་ཁོ་ལོམ་བི་ཡ་གཙུག་ལག་སློབ་ཆེན་དེ་ཚོ་ལ་སློབ་སྦྱོང་གནང་། དེ་ནི་དེའི་རྗེས་ལ་ཨོན་ཊ་རི་ཡོ་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ད་སྔ་རྗེས་ལོ་7ཐེངས་མ་གཉིས། ད་ད་ལྟ་ཐེངས་མ་གཉིས་པ་དེ་ལ་འོས་ཐོབ་བྱས་ནས་མངའ་སྡེ་གི་གྲོས་ཚོགས་འཐུས་མི་གནང་བཞིན་པ་དང་། ད་དེ་སོགས་ཀྱི་སྐབས་ལ་ད་ང་ཚོ་བོད་དོན་དང་ཐད་ཀར་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ། ད་ལོ་རེ་གི་སྤྱི་ཟླ་7པ་འཆར་ཅན་དེ། དེ་ནི་བོད་ཀྱི་རིག་གཞུང་སྤྱི་ནོར་ཟླ་བ། དེ་ནི་བོད་ཀྱི་རིག་གཞུང་གཅེས་སྐྱོང་གི་ད་ཟླ་བ་ལ་མངའ་སྡེ་གི་གྲོས་ཚོགས་ནང་ལོགས་ལ་ཁོ་རང་གི་ཁྲིམས་འཆར་བཏང་། ཁྲིམས་འཆར་དེ་ལ་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་ཐུབ་པ། དེ་ནི་ཁྲིམས་འཆར་དེ་གྲོས་ཚོགས་ལ་མ་གཏོང་བའི་གོང་ལ་ཁོ་རང་གིས་ད་རྒྱུན་རིང་པོ་ལ་གྲོས་ཚོགས་ཀྱི་འཐུས་མི་རེ་རེ་བཞིན་དུ། ཆབ་སྲིད་ཚོགས་པ་རེ་རེ་བཞིན་དུ་ད་གང་ལྟར་ཁྲིམས་འཆར་དེ་ངོ་སྤྲོད་དང་ད་རྒྱབ་སྐྱོར་བཙལ་བྱས་ནས་མཐའ་མ་དེ་ལ་ཁྲིམས་འཆར་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཐུབ་པ་དང་། ད་དེ་ཅིག་ག་རེ་ལབ་དགོས་རེད། ད་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་ཀྱི་རིག་གཞུང་ལ་ད་ཐད་ཀར་འབྲེལ་བ་ཡོད་པའི་གི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་ཁོང་ད་མངའ་སྡེ་གི་གྲོས་ཚོགས་འཐུས་མི་གནང་བའི་སྐབས་ལ་བོད་པ་གི་གནད་དོན་ཙམ་མ་ཡིན་པ། ས་གནས་ཀྱི་སྐྱབས་བཅོལ་གནས་སྤོ་བ་དང་ངལ་རྩོལ་བའི་ཐོབ་ཐང་། དེ་ནས་མི་མང་གི་ཅིག་འཕྲོད་བསྟེན་དང་། སྡོད་ཁང་གི་མཐུན་རྐྱེན་དང་། དེ་ནས་ཤེས་ཡོན་གྱི་མཐུན་རྐྱེན། ད་དེ་སོགས་ཀྱི་ཐོག་ལ་མངའ་སྡེ་གི་གྲོས་ཚོགས་ནང་ལོགས་ལ་གང་ལྟར་གཞུང་ལ་བདའ་འདེད་འདྲི་རྩད་ནུས་པ་ཐོན་པ་རྣོ་ངར་ལྡན་པ་གནང་བྱས་ནས། ད་དེ་འདྲའི་གི་གང་ལྟར་ཁོང་རང་གི་འབད་བརྩོན་འཇོན་ཐང་ནུས་པ་ལ་བརྟེན་བྱས་ནས་འགྱུར་བ་རང་བཞིན་གྱི་ད་བྱས་རྗེས་རླབས་ཆེན་ལོ་7གྱི་ནང་ལོགས་ལ་བཞག་ཡོད་པ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་དེའི་རྗེས་ལ་ཅིག་ས་གནས་ཀྱི་མི་མང་ཡིན་ན་འདྲ། གྲོས་ཚོགས་འཐུས་མི་གཞན་དག་གིས་ཁོང་ལ་ཅིག་ཆེ་མཐོང་དང་ཡིད་ཆེས་སྔར་ལས་ལྷག་པ་བྱུང་རྒྱུ་མཚན་གྱི་ཐོག་ནས། ད་ཁེ་ན་ཌ་ཨོན་ཊ་རི་ཡོ་མངའ་སྡེ་གི་སྐབས་43པ་གི་ད་གྲོས་ཚོགས་འཐུས་མི་གི་གྲོས་ཚོགས་ནང་ལ་ཚོགས་གཞོན་ལ་འདེམས་ཐོན་བྱུང་བ་མ་ཟད། དེ་ནས་ཁེ་ན་ཌ་རྒྱལ་ཡོངས་ཀྱི་གནས་སྤོ་བ་གི་དུས་དེབ་གྲགས་ཅན་བཅས་ཀྱི་གང་ལྟར་གནས་སྤོ་བ་གི་གཟེངས་རྟགས་ཐོབ་མཁན་རྩེ་གསུམ་གྱི་ད་མི་སྣ་25གི་ནང་ལོགས་ལ་ཁོང་འདེམས་ཐོན་བྱུང་ཡོད་པ། ད་དེ་འདྲའི་གི་གང་ལྟར་ང་ཚོ་གི་སྤོབས་པ་སྐྱེ་ཡག་གི་བོད་པའི་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཅིག་ང་ཚོ་གི་ཁོང་ལ་འོས་ཤོག་འཕེན་ཡག་དང་འོས་ཤོག་འཕེན་དགོས་ཡག་དེ། ང་ཚོ་ཅིག་བོད་པ་གི་མགོ་གནོན་ཕྱོགས་ཙམ་དང་སོ་སོའི་མི་རིགས་དེ་སོ་སོའི་ཡར་བཀྱག་པ་གི་གནད་དོན་ཙམ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་ཁེ་ན་ཌ་རྒྱལ་ཁབ་དང་ཁེ་ན་ཌ་གི་མི་རིགས་གཞན་དག་དང་སྤྱི་ཚོགས་བདེ་དོན་གྱི་ཆེད་དུ་ཡིན་ན་ལས། ད་གང་ལྟར་གཟེངས་སུ་ཐོན་པ་གི་ཕྱག་ལས་དང་ནུས་པ་གཏོང་ཐུབ་མཁན་གྱི་མི་སྣ་ཅིག་ཆགས་ཡོད་དུས། ང་ཚོ་གིས་རྒྱབ་སྐྱོར་ཅིག་བྱས་པ་ཡིན་ན་སྤོབས་པ་ལྡན་པའི་ཐོག་ནས་རྒྱབ་སྐྱོར་བྱེད་ཆོག་ཡག་གི་མི་སྣ་ཅིག་ཆགས་ཡོད་པ་དེ་ད་དྲན་སྐུལ་ཞུ་གི་ཡོད། དེ་ནས་ས་གནས་བོད་པ་ཚོ་གིས་ད་ངེས་པར་དུ་ཁོང་ལ་འོས་འཕེན་དགོས་ཡག་གི་རྒྱུ་མཚན་ཁ་ཤས་ཅིག་ང་རང་གིས་ཞུ་བ་ཡིན་ན། ད་རྒྱ་ནག་གིས་སྤྱིར་བཏང་ང་ཚོ་གི་བོད་རྒྱལ་ཁབ་ལ་བཙན་འཛུལ་བྱས་བྱས་ནས། ད་བོད་ཀྱི་རིག་གཞུང་ལོ་རྒྱུས། དེ་ནས་ད་ད་ལྟའི་ཆ་ལ་བོད་ཀྱི་མིང་དང་བཅས་པ་ད་རྩ་མེད་བཟོ་བཞིན་པའི་གི་སྐབས་ལ། དེ་ནས་བུ་ཁྲིད་ལགས་དཀར་པོ་ཆེ་ཁོང་གིས་ད་བོད་པ་གཅིག་གི་འགན་དང་ལ་རྒྱ་སེམས་ལ་བཅངས་བྱས་ནས། ངས་ད་གིན་གོང་ལ་ཞུས་པ་ནང་བཞིན་བོད་ཀྱི་རིག་གཞུང་ཉིན་མོ་དེ་ཁེ་ན་ཌ་གི་ཨོན་ཊ་རི་ཡོ་མངའ་སྡེ་གི་གྲོས་ཚོགས་ནང་ལོགས་ལ་གཞུང་འབྲེལ་གྱི་ངོས་འཛིན་དང་སྲུང་བརྩི་གཏན་འབེབས་ཀྱི་ཁྲིམས་འཆར་བཏང་ནས། ད་ཁྲིམས་འཆར་དེ་སྤྱི་མོས་ཀྱིས་གཏན་འབེབས་གནང་བྱས་ནས་ལོ་བསྟར་ཆགས་ལ་སྲུང་བརྩི་བྱེད་ཐུབ་ཡ་དེ། ད་དགྲ་བོ་རྒྱ་ནག་གིས་བོད་ཀྱི་མིང་དང་བཅས་པ་རྩ་མེད་བཟོ་གི་ཡོད་པ་ཡིན་ན་ལས། བོད་ཀྱི་བུ་ཕྲུག་ཚོ་གིས་དུས་ནམ་ཡང་བོད་འཆི་བཅུག་གི་མེད་པ། བོད་དེ་གསོན་པོ་བྱས་ནས་ཉར་ཡ་ཡིན་པ། མཐའ་མ་དེ་ལ་བོད་རྒྱལ་ཁབ་དེ་སླར་གསོ་བྱེད་ཡ་ཡིན་པ་གི་ད་ཆོད་སེམས་དང་སྙིང་སྟོབས་དང་འཇོན་ཐང་དང་ནུས་པ་རྒྱལ་ཞེན་འདྲ་བོ་དེ་ད་བུ་ཁྲིད་དཀར་པོ་ཆེ་ལགས་ཀྱིས་ད་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་སྤྱི་ནོར་ཟླ་བ། ཁེ་ན་ཌ་ཨོན་ཊ་རི་ཡོ་མངའ་སྡེ་གི་གྲོས་ཚོགས་འཐུས་མི་ནང་ལོགས་ལ་བོད་པ་མི་གཅིག་གི་འཇོན་ཐང་དང་ནུས་པ་ལ་བརྟེན་བྱས་ནས་དེ་འདྲའི་གི་ཁྲིམས་འཆར་རྩ་ཆེན་པོ་ཅིག་གཏན་འབེབས་བྱེད་ཐུབ་པ་དེ་ནི་ད་རྒྱ་ནག་ལ་བརྡ་ལན་ཆེན་པོ་ཅིག་སྤྲད་ཀྱི་ཡོད་རེད། ར་སྤྲོད་གསལ་པོ་ཅིག་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་བོད་ཀྱི་རྒྱལ་ཁ་དང་ང་ཚོ་བོད་མིའི་སྤོབས་པ་ཅིག་རེད། དེ་ཁོང་དང་ད་ཁོང་ལ་དེ་སྔོན་འོས་ཤོག་འཕེན་མཁན་གྱི་བོད་པ་ཚོ་གི་སྤོབས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་ངས་བརྙན་ལམ་འདི་བརྒྱུད་ནས་དེ་སྔོན་ཁོང་ལ་མངའ་སྡེ་གི་གྲོས་ཚོགས་འཐུས་མི་སྔ་རྗེས་གཉིས་ལ་ཅིག་རྒྱབ་སྐྱོར་གནང་མཁན་གནང་མྱོང་མཁན་ཚང་མ་དང་། དེ་ག་ནང་བཞིན་ད་དེ་རིང་ཁོང་དབུས་གྲོས་ཚོགས་ཀྱི་འཐུས་མི་ལ་རྒྱབ་སྐྱོར་བཟོ་མཁན་ཚང་མ་ལ་ངས་ང་རང་བོད་པ་ཡིན་པའི་ཆ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ག་ནང་བཞིན་ད་ཁོང་ངོ་མ་བོད་རིགས་སྤྱི་མཐུན་ཚོགས་པ་གི་ནང་ལོགས་ལ་ཕྱག་ལས་གནང་མྱོང་བ། ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་མྱོང་བ། དེ་ནས་མངའ་སྡེ་གི་གྲོས་ཚོགས་འཐུས་མི་ཆགས་ཚར་བའི་རྗེས་ལ། གྲོས་ཚོགས་འཐུས་མི་ཡིན་བཞིན་པའི་སྐབས་ལ་ད་ང་ཚོ་བོད་གཞུང་གི་སྲིད་སྐྱོང་དང་སྤྱི་འཐུས་རྣམ་པ་ཕེབས་པ་ཁེ་ན་ཌ་ལ་ཕེབས་པའི་སྐབས་ལ་མངའ་སྡེ་གི་གྲོས་ཚོགས་ནང་ལོགས་ལ་ཅིག་གདན་ཞུ་དང་ངོ་སྤྲོད་གནང་ཡ་ལ་སོགས་པའི་ད་གང་ལྟར་ཅིག་ཁོང་གི་འབྱུང་ཁུངས་དེ་བོད་དང་ནི་བོད་མི་རིགས་ཡིན་པ་གི་རིགས་ཞེན་དེ་ད་ཅིག་རྩ་བ་ཉིད་ནས་མ་བརྗེད་པའི་ཐོག་ནས་ད་བོད་པ་ཅིག་གི་འགན་སྤོབས་པ་ཆེན་པོ་གི་འཁུར་བསྡད་མཁན་གྱི་ད་མི་སྣ་ཅིག་ཡིན་པའི་ཆ་ནས། ད་མ་འོངས་པ་ཁོང་ཁེ་ན་ཌ་གི་དབུས་གྲོས་ཚོགས་འཐུས་མི་ཆགས་ཐུབ་པ་ཡིན་ན། དེ་ནི་ང་ཚོ་བོད་ཀྱི་སྐུ་ཚབ་ཅིག་ཐད་ཀར་ཁེ་ན་ཌ་གི་དབུས་གྲོས་ཚོགས་ནང་ལ་ཡོད་པ་དང་གཅིག་པ་ཆགས་ཀྱི་ཡོད་པའི་ཆ་ནས། ད་ཞབས་སྟེགས་དེ་ཁེ་ན་ཌ་གི་ཞབས་སྟེགས་ཅིག་ཡིན་པ་ཡིན་ན་ལས། དེ་ལ་ང་ཚོ་གི་བོད་ཀྱི་སྐུ་ཚབ་ཅིག་གཏོང་གི་ཡོད་བསམ་པ་གི་ཡིད་ཆེས་དང་ངོས་འཛིན་གྱི་ཐོག་ནས། ད་ས་གནས་པག་སྦྲེལ་ལ་བཞུགས་མཁན་གྱི་བོད་པ་ཚོ་གིས་ངེས་པར་དུ་འོས་ཤོག་དེ་འཕེན་གནང་རོགས་གྱིས། དེ་ང་རང་བོད་པ་མི་སྒེར་པ་ཅིག་དེ་ཡང་བོད་ནས་ཡོང་མཁན་ཅིག་བོད་ནང་གི་དཀའ་སྡུག་ཧ་གོ་མཁན་ཅིག་གཞིས་ལུས་མི་མང་གིས་བཙན་བྱོལ་གཞུང་མང་ལ་རེ་བ་ག་ཚད་རྒྱབ་ཀྱི་ཡོད་པ་དེ་ཧ་གོ་བའི་ཐོག་ནས་དང་། ང་རང་འདྲ་བོ་ཅིག་ཡིན་ན་ལས་ད་བཙན་བྱོལ་རང་དབང་ལུང་པ་ལ་སླེབས་ནས་མི་ལོ་20་ལྷག་གི་ནང་ལོགས་ལ་གང་ཡོང་ཅི་ཡོང་གིས་བོད་རྩ་དོན་འཐབ་རྩོད། བོད་རྒྱལ་ཁབ་བོད་རང་བཙན་སླར་གསོ་གི་ཆེད་དུ་ཁ་ཞེ་གཉིས་མེད་ཀྱི་ཅིག་བློས་གཏོང་དང་དཀའ་ལས་རྒྱག་བསྡད་མཁན་ཅིག་ཡིན་པ་དེ་རྣམ་པ་ཚོ་མཁྱེན་མཁན་ཚོ་གིས་མཁྱེན་གྱི་ཡོད་རེད། དེ་འདྲ་གི་མི་གཅིག་གིས་བོད་རང་གི་ཆེད་དུ་ངས་འབོད་སྐུལ་འདི་ཞུ་གི་ཡོད་མ་གཏོགས། བུ་ཁྲིད་ལ་དཀར་པོ་ཆེ་དང་ངའི་ཁྱིམ་ཚང་བར་ལ་སྒེར་གྱི་འབྲེལ་བ་གང་ཡང་མེད། དེ་འདྲ་ཡིན་པའི་ཆ་ནས་ངས་དེ་རིང་འབོད་སྐུལ་ཞུ་ཡ་འདི་ང་ཚོ་བོད་ཐུན་མོང་གི་བོད་པ་གཅིག་གི་སྤྱི་ཆོས་ལ་རྒྱ་གཅིག་གི་ཆེད་དུ་ཞུ་གི་ཡོད་པ་དེ། དེ་ནི་རྣམ་པ་ཚོ་གིས་ངོས་འཛིན་གནང་བའི་ཐོག་ནས་ཁོང་ལ་རྒྱབ་སྐྱོར་གནང་རོགས་གྱིས་ཞུ་གི་ཡོད། དེ་ནི་ང་རང་སྒེར་གྱི་བུ་ཁྲིད་ལ་དཀར་པོ་ཆེ་ལ་ཅིག་དགའ་གུས་དང་སྤོབས་པ་བྱེད་ཡ་གཙོ་བོ་གཅིག་དེ་ཁོང་གི་གྲོས་ཚོགས་འཐུས་མི་གི་ལས་ཁང་གི་སྦུག་ལ་ཁེ་ན་ཌ་གི་རྒྱལ་དར་དང་མཉམ་དུ་ང་ཚོ་བོད་ཀྱི་རྒྱལ་དར་དེ་ཡང་སྤོབས་པ་ཆེན་པོ་གི་ཐོག་ནས་བཀལ་ཡོད་པ་དེ། ད་ང་རང་ཁོང་ལ་ཅིག་དགའ་གུས་དང་སྤོབས་པ་རྒྱབ་སྐྱོར་ཚད་མཐོན་པོ་ཞུ་དགོས་པ་གི་རྒྱུ་མཚན་གཙོ་བོ་གཅིག་ཡིན། ངས་དེ་སྔོན་ཁོང་གིས་ཁེ་ན་ཌ་གྲོས་ཚོགས་འཐུས་མི་གི་ཡིག་ཚང་གི་ནང་ལོགས་ལ་བོད་ཀྱི་རྒྱལ་དར་དེ་སྤོབས་པ་ཆེན་པོ་གི་ཐོག་ནས་བཀལ་ཡོད་པ་གི་གནས་ཚུལ་དེ་དང་པོ་གོ་བའི་སྐབས་ལ་ང་རང་གི་སེམས་ལ་ངོ་མ་གི་ཅིག་དགའ་སྤོབས་ཀྱི་ཚོར་བ་གནང་མི་ཐུབ་པ་ལྟ་བུ་བྱུང་མྱོང་ཡོད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། བོད་ནང་གི་བོད་པ་ཚོ་ལ་སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་དེ་ཉར་བསམ་པ་ཡིན་ན་ལས་དེ་ཉར་ཡག་གི་རང་དབང་ཡོད་མ་རེད། བོད་ཀྱི་རྒྱལ་དར་ཅིག་ཉར་བ་ཡིན་ན་སྲོག་ཤོར་འགྲོ་གི་ཡོད་རེད། བཙོན་ཁང་ནང་འགྲོ་དགོས་ཀྱི་ཡོད་རེད། མནར་གཅོད་བཟོད་དགོས་ཀྱི་ཡོད་རེད། དེའི་གནས་ཚུལ་དྲན་པའི་ཐོག་ནས་དང་ལྷག་པར་དུ་སེམས་སྐྱོ་དགོས་པ་གཅིག་ལ། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་བོད་པ་མང་པོ་ཅིག་རྒྱ་ནག་ལ་ཞེ་ཐག་ཆོད་བྱས་ནས་ སོ་སོའི་ཕྲུ་གུ་གི་སྐྱེས་སྐར་དང་གཉེན་སྟོན་དང་དེ་ནས་སྒོར་གཞས་དང་ལོ་གསར་གྱི་ཐུགས་སྤྲོ་ལ་སོགས་པ་ཅིག་རང་གི་འདུ་འཛོམས་དེ་འདྲ་ལ་ཡང་རང་ལུང་པ་གི་བོད་པ་ཁ་ཅིག་གིས་བོད་པའི་རྒྱལ་དར་ཙམ་ཡང་སྒྲེང་འཛུགས་ཕོད་ཀྱི་མེད་པ། བོད་པའི་རྒྱལ་དར་ཅིག་ཁ་ཅིག་གིས་ཅིག་སྒྲེང་འཛུགས་བྱས་པ་ཡིན་ན་ལས་ཟུར་དེ་བ་ལ་ཕར་འབུད་རྒྱག་གཏོང་བྱས་ནས་ཨ་ནི་ཅིག་ད་ཁྲལ་གྱི་བཟོ་འདྲ་བོ་སློང་བསྡད་ཡ་ད་དེ་འདྲས་ང་ཚོ་མཐོང་ཡ་ཡོད་རེད། དེ་ངས་ཅིག་སྒྲུང་བཟོ་གི་ཡོད་མ་རེད། དེ་འདྲས་བྱེད་དུས་ད་དེ་འདྲས་ཀྱི་གནད་དོན་ཅིག་དང་ཅིག་གནས་བབ་ཅིག་གི་འོག་ལ་བུ་ཁྲིད་ལ་དཀར་པོ་ཆེ་རྒྱལ་ཁབ་གཞན་པ་ཅིག་གི་གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་ལས་རྒྱལ་ཁབ་གཞན་དག་གི་ལས་ཁུངས་ཀྱི་ནང་ལོགས་ལ་སོ་སོའི་རྒྱལ་ཁབ་བོད་ཀྱི་རྒྱལ་དར་དེ་སྤོབས་པ་ཆེན་པོ་གི་ཐོག་ནས་བཀལ་ཡོད་པ་དེ་ག་རང་ནས་ཅིག་ཁོང་གི་སྤོབས་པ་དང་རིགས་ཞེན་སྙིང་སྟོབས་དང་ལ་རྒྱ་དེ་མཚོན་གྱི་ཡོད་རེད། ད་ད་ལྟ་ཁོང་དབུས་ཀྱི་གྲོས་ཚོགས་འཐུས་མི་ལ་ལོང་ཡག་གི་དམིགས་ཡུལ་དེ་འདྲ་བོ་ཆ་བཞག་པ་ཡིན་ན་ལས་ཁེ་ན་ཌ་གི་ཕྱི་སྲིད་ཀྱི་ནང་ལོགས་ལ་རྒྱ་ནག་འདྲ་བོ་གི་ད་སྒེར་གཅོད་པ་དང་བཙན་འཛུལ་རྒྱ་སྐྱེད་ཀྱི་མི་སེར་སྤེལ་ཡུལ་གྱི་ད་སྲིད་ཇུས་དང་བཙན་འཛུལ་རྒྱ་སྐྱེད་བྱེད་མཁན་དེ་སོགས་ཀྱི་སྲིད་ཇུས་ལ་གདོང་ལེན་བྱེད་ཡག་དང་འཛམ་བུ་གླིང་གི་རང་དབང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བཟོ་ཡག་ལ་ད་ནུས་པ་དམིགས་བསལ་གྱི་འདོན་ཡག་དམིགས་བསལ་གྱི་ད་དམིགས་ཚད་དེ་དང་འབྲེལ་བའི་ཐོག་ནས་བོད་དང་ཡུ་གུར་བ་ལ་སོགས་པ་རྒྱ་ནག་གི་བཙན་འཛུལ་བཙན་གནོན་གྱི་འོག་ལ་གནས་བསྡད་མཁན་དེ་སོགས་ཀྱི་ད་ཅིག་ཐོབ་ཐང་དང་གནས་བབ་རྩོད་ལེན་བྱེད་ཡག་ལ་དམིགས་བསལ་གྱི་ད་ཁེ་ན་ཌ་དབུས་ཀྱི་སྲིད་ཇུས་རང་གི་ཐོག་ནས་ཅིག་འགྱུར་བ་གཏོང་ཐུབ་ཡག་དེ་འདྲའི་གི་དམིགས་ཡུལ་ཅིག་བཟུང་བྱས་ནས་ད་ལྟ་ཁོང་དབུས་ཀྱི་གྲོས་ཚོགས་འཐུས་མི་ལ་བཞེངས་ཀྱི་ཡོད་པའི་ཆ་ནས་ང་ཚོ་བོད་པ་ཚོ་གིས་ཁོང་ལ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཡ། རྒྱབ་སྐྱོར་བྱས་པ་ཡིན་ན་བྱེད་ཡག་གི་རིན་ཐང་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ཞུ་ཡ་ཡིན། དེ་ནས་ཁེ་ན་ཌ་པག་སྒྲིལ་ལ་བཞུགས་མཁན་གྱི་ད་བོད་པ་འོས་ཤོག་གི་ཐོབ་ཐང་དང་ཆ་རྐྱེན་ཚང་བསྡད་མཁན། འོས་འཕེན་ཡག་གི་ཆ་རྐྱེན་ཡོད་མཁན་ཚོ་གིས་དངོས་སུ་འོས་འཕེན་དགོས་ཡ་དང་། ད་དངོས་སུ་འོས་འཕེན་ཡག་གི་ཆ་རྐྱེན་མེད་མཁན་ཚོ་ཡིན་པ་ཡིན་ན་ལས་སོ་སོ་གི་ལས་ཀ་བྱེད་མཁན་གྱི་ལས་རོགས་དེ་ནི་སོ་སོ་གི་གྲོང་པ་ཁྱིམ་མཚེས་དེ་ཚོ་ལ་ཅིག་བུ་ཁྲིད་ལ་དཀར་པོ་ཆེ་གི་ལ་འོས་འཕེན་དགོས་ཡག་གི་འབོད་སྐུལ་ཞུ་ཡག་ངོ་སྤྲོད་བྱེད་ཡག་ཁོང་གི་ཅིག་ལོ་7གྱི་བྱས་རྗེས་དེ་ཚོ་ངོ་སྤྲོད་བྱེད་པའི་ཐོག་ནས་ད་དེའི་ཆེད་ལ་ཉི་མ་ཁ་ཤས་ཅིག་ཡོད་པ་དེའི་ནང་ལོགས་ལ་ད་ཁ་ཡོད་ལག་ཡོད་ཀྱི་ནུས་པ་གཏོང་བྱས་ནས་ལས་འགུལ་སྤེལ་དགོས་ཡ་དོ་སྣང་བྱེད་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་དང་གོ་སྐབས་རྩ་ཆེན་པོ་ཅིག་ཡིན་པའི་གི་དྲན་སྐུལ་ཞུ་གི་ཡོད། ད་སྤྱིར་བཏང་གི་ཁོང་དབུས་ཀྱི་གྲོས་ཚོགས་ལ་སླེབས་ཡ་དེ་ང་ཚོ་བོད་པ་གི་འོས་ཤོག་གཅིག་པུ་གི་ཐག་གཅོད་བྱེད་ཐུབ་ཡ་ཅིག་ཡོད་མ་རེད། ད་པག་སྒྲིལ་ས་གནས་གཡས་གཡོན་ལ་བཞུགས་མཁན་གྱི་འོས་ཤོག་འཕེན་ཐུབ་ཡག་གི་བོད་པ་ཕལ་ཆེར་1000ལྷག་ཙམ་ཡོད་ས་རེད། 1000ལབ་དུས་ཙམ་པ་ལ་སྤྱིར་བཏང་གི་གྲངས་ཀ་ཉུང་ཉུང་མ་རེད། ག་རེ་བྱས་ལབ་ན་འོས་ཤོག་གི་འགྲན་རྩོད་ཆེན་པོ་གི་ནང་ལོགས་ལ་འོས་གཅིག་དང་གཉིས་ཀྱི་ཡང་ཁྱད་པར་བཟོ་ཡག་གི་གནད་དོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྩ་བའི་གི་འོས་ཤོག་དེ་ཐོབ་དང་མི་ཐོབ་ང་ཚོ་བོད་པ་གི་ཐག་གཅོད་བྱེད་ཐུབ་གི་མེད་པ་ཡིན་ན་ལས་བོད་པ་གི་འོས་1000ལྷག་ཙམ་ཡོད་པ་དེ་གི་ཁོང་གི་འོས་ཤོག་ལ་རྒྱལ་ཁ་ཐོབ་དང་མི་ཐོབ་གི་འགྱུར་བ་གཏོང་ཡག་གི་གོ་སྐབས་ཡོད་བསྡད་པ་ནུས་པ་ཡོད་བསྡད་པའི་གི་གནད་དོན་དེ་ད་ང་ཚོ་གི་སེམས་པ་ལ་ཉར་བའི་ཐོག་ནས་དེ་ནི་པག་སྒྲིལ་ས་གནས་ལ་བཞུགས་མཁན་གྱི་བོད་པ་1000ལྷག་ཡོད་པ་དེ་ཚོ་གི་སོ་སོ་གི་འོས་ཤོག་གི་ནུས་པ་དེ་ཧ་ཅང་གི་ནུས་པ་ཆེན་པོ་ཅིག་ཡིན་པ་འགན་ཆེན་པོ་ཅིག་ཡོད་པ་དེ་རྣམ་པ་ཚོ་གི་ཐུགས་ལ་སྐྱོང་བའི་ཐོག་ནས་ངེས་པར་དུ་འོས་འཕེན་དགོས་ཡ་དང་ཁྱེད་ཚོ་གི་འོས་ཤོག་རེ་རེ་གི་ལོ་རྒྱུས་ཀྱི་ལེའུ་གསར་པ་ཅིག་བཟོ་གི་ཡོད་པ་དེ་ངེས་པར་དུ་རྣམ་པ་ཚོ་གི་མཁྱེན་པ་གནང་རོགས་གྱིས། མ་བརྗེད་པ་གནང་རོགས་གྱིས། དེ་འདྲའི་གི་གོ་རྟོགས་དང་ཅིག་དྲན་སྐུལ་གྱི་ཐོག་ནས་སོ་སོའི་འོས་འཕེན་དགོས་ཡ། དེ་ནས་ཅིག་གཡས་གཡོན་དེ་ཚོ་ལ་འོས་འཕེན་ཡག་གི་དྲན་སྐུལ་དང་རེ་སྐུལ་གནང་དགོས་ཡ་དེ་ད་ང་ཚོ་གི་ཁ་ཡོད་ལག་ཡོད་ཆགས་བསྡད་ཡོད་རེད། ང་ཚོ་མི་རེ་ངོ་རེ་ནས་སོ་སོའི་ནུས་པ་ག་རེ་ཡོད་པ་དེ་བཏོན་བྱས་ནས་འགྱོད་པ་མེད་པ་ཅིག་དེ་རིང་གི་འོས་བསྡུ་དེ་བརྒྱུད་རིམ་ནང་ལོགས་ལ་དགོས་ཡ། དེ་ནས་བོད་པ་མི་རེ་ངོ་རེ་གི་སོ་སོའི་ནུས་པ་གང་ཡོད་པ་དེ་བཏོན་བྱས་ནས། ད་འོས་ཤོག་ཤོར་སོང་བ་ཡིན་ན་ལས་དེ་ང་ཚོ་འགྱོད་པ་གང་ཡང་ཡོད་མ་རེད། ད་ང་ཚོ་གི་ནུས་པ་བཏོན་བྱས་ནས་རྣམ་པ་ཚོ་གི་སོ་སོའི་འོས་གཅིག་ཡོད་པ་དེ་ཁོང་ལ་འཕེན་བྱས་ནས་འོས་ཤོག་ལ་རྒྱལ་ཁ་ཅིག་ཐོབ་པ་ཡིན་ན་དེ་བོད་ཀྱི་རྩ་དོན་ལ་ཕན་ནུས་འདྲེན་ཐུབ་ཡག་གི་རྒྱལ་ཁ་ཅིག་ཆགས་ཡོང་གི་ཡོད་དུས་རྒྱལ་ཁ་དེ་གི་ཆ་ཤས་དེའི་ནང་ལོགས་ལ་པག་སྒྲིལ་ལ་བཞུགས་མཁན་གྱི་བོད་པ་ཚོ་གི་ངེས་པར་དུ་མཉམ་ཞུགས་དང་ཆ་ཤས་ལེན་རོགས་གྱིས་ཞུ་ཡ་གཅིག་དང་། ད་དེ་ནི་རྣམ་པ་ཚོ་གི་སྤྱིར་བཏང་འོས་འཕེན་ཡག་གི་དུས་ཚོད་དེ་རྣམ་པ་ཚོ་གི་གསལ་པོ་མཁྱེན་གྱི་ཡོད་རེད། ད་ལྟ་ཁེ་ན་ཌ་གི་རྒྱལ་ཡོངས་ཀྱི་འོས་བསྡུ་དེ་ཟླ་བ་འདི་གི་སྤྱི་ཚེས་18ནས་འགོ་བཙུགས་བྱས་ནས་ད་སྤྱི་ཚེས་21བར་ལ་འོས་སྔོན་ལ་འཕེན་ཆོག་ཡ་དང་དེ་ནས་མཐའ་མ་གི་ད་འོས་འཕེན་ཡག་འདྲ་བོ་དེ་ སྤྱི་ཚེས་20་རྗེས་ལ་ཡིན་བསྡད་པ་དེ་ད་ད་ལྟ་དྲ་ལམ་ཁག་ལ་འགྲོ་གི་འདུག་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ལྷག་པར་དུ་པག་སྦྲེལ་ས་གནས་ཀྱི་ཁྱབ་ཁོངས་འདྲ་བོ་དེ་ད་སྔོན་མ་ལས་ཉེ་བའི་ཆ་ལ་ཕར་གཞི་རྒྱ་ཆེ་རུ་གཏོང་ཡོད་པ་དང་། པག་སྦྲེལ་ས་ཁོངས་རྒྱ་ཆེ་རུ་གཏོང་བ་དེའི་ནང་ལོགས་ལ་ཡང་བོད་པ་གང་ལ་གང་འཚམ་ཡོད་པ་གི་ད་གནས་ཚུལ་འགྲེལ་བཤད་གནང་གི་འདུག་དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་དེ་ཚོ་ཡང་མཁྱེན་རྟོགས་ཡོད་པའི་ཐོག་ནས་ཐུགས་སྣང་གནང་བྱས་ནས་ད་ཁེ་ན་ཌ་ས་གནས་པག་སྦྲེལ་ལ་བཞུགས་མཁན་གྱི་བོད་པ་ཚོ་གིས་ངེས་པར་དུ་དུས་ཚོད་དམ་འཛིན་གྱིས་ཤུགས་རྒྱབ་རོགས་གྱིས་ཞུ་གི་ཡོད། ད་ད་ལྟ་དབུས་གྲོས་ཚོགས་ལ་ལོང་ཡག་གི་དམིགས་ཡུལ་དེ་ངས་ད་གིན་ཞུ་བ་ནང་བཞིན། ཅེས་ག་རེ་ལབ་དགོས་རེད། དབུས་ཀྱི་ཁེ་ན་ཌ་དབུས་ཀྱི་སྲིད་ཇུས་རང་ལ་འགྱུར་བ་གཏོང་བྱས་ནས་ད་བོད་གཙོས་པའི་གི་འཛམ་བུ་གླིང་གི་རང་དབང་དམངས་གཙོ་བདེན་དོན་རྩོད་མཁན་ལ་ཅིག་རྒྱབ་སྐྱོར་སྔར་ལས་ལྷག་ཙམ་ཡོང་ཐུབ་ཡག་གི་ཐོག་ལ་ད་ཁོང་གིས་ཅིག་སྲིད་ཇུས་དང་དམིགས་བསལ་གྱི་སེམས་བསྐྱེད་ནས་དབུས་ཀྱི་གྲོས་ཚོགས་འཐུས་མི་ལ་ལངས་ཀྱི་ཡོད་དུས་དེ་བས་ཀྱང་ང་ཚོ་གིས་རྒྱབ་སྐྱོར་བྱས་ན། བྱེད་རིན་ཡོད་པ་ཅིག་དང་འོས་འཕེན་དགོས་ཡ། དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་དེ་ཞུ་ཡ་ཡིན། ད་དེ་རིང་ཁོང་ལ་འོས་ཤོག་ཐོབ་དགོས་ཡ་དེ་བོད་མི་རིགས་ཀྱི་འཇོན་ཐང་དང་ནུས་པ་དང་ད་ངོས་འཛིན་ལ་ཡང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དགྲ་བོ་རྒྱ་ནག་གིས་ད་བོད་ཀྱི་ཐོག་ལ་ལྟ་སྟངས་དང་ངོས་འཛིན་བྱེད་སྟངས་ཀྱི་སྲིད་ཇུས་ལ། དེ་རིང་གི་འོས་བསྡུ་གི་བརྒྱུད་རིམ་འདི་ནི་བུ་ཁྲིད་ལགས་དཀར་པོ་ཆེད་ལ་འོས་ཐོབ་དགོས་ཡ་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ཅིག་ལབ་ན། སྤྱིར་བཏང་ལོ་རྒྱུས་ཀྱི་ནང་ལོགས་ལ་འཛམ་བུ་གླིང་གི་གནའ་བོ་གི་དཔལ་ཡོན་དར་སྔ་བའི་གི་གྲས་ཀྱི་ཨི་ཇེབ་དང་ད་མེ་སོ་པོ་ཏ་མི་ཡ། དེ་ག་ནང་བཞིན་རྒྱ་དཀར་ནག་གཉིས་དང་ད་ཅིག་གནས་བབ་འདྲ་བོ་གི་ད་བོད་ལ་དཔལ་ཡོན་སྔ་བོ་གི་དུས་ནས་དར་མྱོང་བ་གི་ལོ་རྒྱུས་ཡོད་བསྡད་པ། དེ་ནས་རིག་དངོས་ཁ་ཤས་ཀྱི་ཐོག་ནས་ཅིག་རྒྱ་དཀར་ནག་གཉིས་ལས་ཀྱང་བོད་དེ་ལ་གནའ་བོའི་དཔལ་ཡོན་དར་སྔ་བ་བྱུང་བའི་གི་ལོ་རྒྱུས་རིག་དངོས་རང་གི་ཐོག་ནས་ར་སྤྲོད་བྱེད་ཡག་གི་གནས་སྟངས། ཉུང་མཐར་ཡང་ང་ཚོ་བོད་མི་རིགས་དང་བོད་ལབ་ཡ་དེ་ལ་ལོ་ངོ་5000་ལྷག་གི་དཔལ་ཡོན་གྱི་ལོ་རྒྱུས་ཡོད་བསྡད་པ་དེ་ད་རིག་དངོས་རང་གི་ར་སྤྲོད་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཡོད་དུས། ང་ཚོ་སྤྱིར་བཏང་གི་བོད་ཀྱི་མེས་པོ་ཚོ་དང་བོད་མི་རིགས་ལབ་ཡ་དེ་རླབས་ཆེན་གྱི་མི་རིགས་ཅིག་རེད་མ་གཏོགས་ང་ཚོ་སྤོབས་པ་ཞུམ་དགོས་ཡ་གི་མི་རིགས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིན་ན་ལས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བསྒྱུར་དང་བོད་མིའི་སྙིང་སྟོབས་དང་རིགས་ཞེན་རྩ་མེད་གཏོང་ཡག་གི་ཆེད་དུ་ད་ལོ་བཅུ་ཕྲག་མང་པོ་ལ་དེ་ནི་རྒྱ་ནག་གིས་དྲིལ་བསྒྲགས་ལོག་པ་ཅིག་ག་རེ་བྱས་ཡོད་ཟེར་ན། བོད་མི་རིགས་དེ་ཀླ་ཀློ་དང་རྗེས་ལུས་ཀྱི་མི་རིགས་ཅིག་ཡིན་པའི་ཁྱད་གསོད་བྱས་མྱོང་བ། དེའི་ཆེད་དུ་དྲིལ་བསྒྲགས་ཀྱི་གཏམ་རྒྱུད་འཁྲབ་མྱོང་བ། གློག་བརྙན་བཟོ་མྱོང་བ། དེ་ནས་རྩོམ་འདྲ་མི་འདྲ་སྤེལ་མྱོང་བ། དེབ་སྤེལ་མྱོང་བ། ད་དེ་འདྲའི་གི་ལོ་རྒྱུས་ང་ཚོའི་མགོ་ཐོག་ལ་བཙན་གནོན་བྱུང་ཡོད་རེད། བུ་ཁྲིད་ལགས་དཀར་པོ་ཆེ་འདྲ་བོ་གི་ད་ན་གཞོན་ཤེས་འཇོན་ལྡན་པ་འདི་འདྲ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཁེ་ན་ཌ་འདྲ་བོ་གི་དབུས་གྲོས་ཚོགས་ཀྱི་འཐུས་མི་ལ་འོས་ཆོས་ཚང་བྱས་ནས་ལངས་ཡོང་གི་ཡོད་པ་འདི་ང་ཚོ་བོད་དང་བོད་མི་གི་ད་དགའ་པོ་འོས་ཡ་ཅིག་དང་རྒྱ་ནག་གིས་བོད་མི་རིགས་ལ་ཁྱད་གསོད་བྱས་པའི་གི་ད་ལོ་རྒྱུས་ཀྱི་འཁྱོག་བསྒྱུར་དེ་ཚོ་ལ་ལན་འདེབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ལན་འདེབས་དེ་ག་རེ་རེད་ལབ་པ་ཡིན་ན། བོད་མི་རིགས་དེ་རྒྱ་ནག་གིས་བཤད་པ་ནང་བཞིན་ཀླ་ཀློ་དང་རྗེས་ལུས་ཀྱི་མི་རིགས་ཅིག་མ་ཡིན་པ། ང་ཚོ་བོད་མི་རིགས་ལ་གོ་སྐབས་དང་རང་དབང་བྱུང་བ་ཡིན་ན་ཡར་ཐོན་ཅན་གྱི་མི་རིགས་གཞན་དག་དང་མཉམ་དུ་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་འགྲོ་ཐུབ་ཡག་གི་ལྷན་སྐྱེས་ཀྱི་འཇོན་ཐང་དང་ནུས་པ་ཡོད་པ་དེ་ལན་འདེབས་དང་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད། དེ་གཅིག་པུ་གི་ལ་རྒྱ་ལ་བསམ་པ་ཡིན་ན་ལས་ང་ཚོ་གི་ངེས་པར་དུ་དེ་རིང་བུ་ཁྲིད་ལགས་དཀར་པོ་ཆེ་ལ་འོས་ཤོག་འཕེན་དགོས་ཡ་དང་ང་རང་ཚོ་གི་ནུས་པ་འདོན་དགོས་ཡ་རྒྱབ་སྐྱོར་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཁེ་ན་ཌ་པག་སྦྲེལ་ས་གནས་ལ་བཞུགས་མཁན་གྱི་བོད་པ་ཚོ་གི་དངོས་སུ་འོས་ཤོག་འཕེན་དགོས་ཡ་དེ་ད་ང་ཚོ་གི་ད་དེ་རིང་གི་ད་གོ་སྐབས་གལ་ཆེན་པོ་ཅིག་ད་དངོས་སུ་ཕ་གི་ཁེ་ན་ཌ་ལ་བསྡད་ཀྱི་མེད་པ་ཡིན་ན་ལས་འཛམ་གླིང་གང་ས་ལ་ཡོད་པའི་ང་ཚོ་བོད་མི་ཚོ་གི་མ་མཐའ་ཡང་སོ་སོའི་སྤྱི་སེམས་དེ་རེ་བ་དེ་སྤོབས་པ་དེ་དེ་ནི་ཁོང་ལ་དགའ་མོས་ཀྱི་རྒྱབ་སྐྱོར་དེ་སྤྱི་ཚོགས་དྲ་ལམ་གྱི་ཐོག་ནས་བསྟན་དགོས་ཡ། དེ་ནི་དངོས་གནས་ང་ཚོ་ཅིག་རེ་བ་སྨོན་ལམ་ལ་འབྲེལ་བ་ཆེན་པོ་ཡོད་མཁན་གྱི་ད་རིག་གཞུང་ཡོད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་སོ་སོ་གི་ཅིག་སྨོན་ལམ་འཕྲིན་བཅོལ་གྱི་ཚུན་ཆོད་ཡིན་ན་ལས་ད་དེ་རིང་ཁོང་འོས་ཤོག་ཐོབ་ཡག་གི་ཆེད་དུ་སྨོན་ལམ་འཕྲིན་བཅོལ་ཡིན་ན་ལས་གཏོང་ན་གཏོང་ཆོག་ཡག་ཅིག་དང་གཏོང་དགོས་ཡག་དང་ང་ཚོ་ཚང་མ་གི་ནུས་པ་ག་རེ་ཡོད་པ་དེ་སྤུངས་དགོས་ཡག་གི་གནད་དོན་ཅིག་ཆགས་བསྡད་ཡོད་པ་དེ་ད་ངས་དྲན་སྐུལ་ཞུ་གི་ཡོད། དེ་ནི་ལྷག་པར་དུ་ད་ད་ལྟའི་དུས་རབས་དེ་སྤྱི་ཚོགས་དྲ་ལམ་གྱི་དྲིལ་བསྒྲགས་ཀྱི་ནུས་པ་དེ་ཧ་ལས་པའི་གི་ཤུགས་ཆེན་པོ་དང་ཨ་ནི་དེ་གི་མི་ཡི་བསམ་བློ་ལ་འགྱུར་བ་ཤུགས་ཆེན་པོ་གཏོང་ཐུབ་ཀྱི་ཡོད་རེད། མ་མཐའ་ཡང་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་འོས་བསྡུ་དེ་འདྲ་ཅིག་འགྲོ་གི་ཡོད་པ་ ས་གནས་ས་ཐོག་ལ་བསྡད་མཁན་གྱི་བོད་པ་ཁག་ཅིག་གིས་དེའི་ཐོག་ལ་དོ་སྣང་མེད་པ་ཡིན་ན་ལས་ཅིག་སྤྱི་ཚོགས་དྲ་ལམ་ལ་དེ་འདྲ་གི་དྲིལ་བསྒྲགས་བྱས་དང་ཁྱབ་སྤེལ་གྱི་འགྲོ་གི་ཡོད་པ་དེ་དོ་སྣང་ཅིག་བྱུང་བ་ཡིན་ན། ཨ་ནི་འོས་བསྡུ་ནང་ལོགས་ལ་ཆ་ཤས་ལེན་ཡག་གི་བསམ་བློ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ང་གི་དེ་རིང་བརྙན་བཟོ་ཡ་འདི་ཡང་ཅིག་མ་མཐའ་ཡང་དེ་འདྲ་གི་ནུས་པ་ཅིག་ཐོན་ཡག་གི་ངོས་འཛིན་ཅིག་གི་དང་རེ་བ་ཅིག་གི་ཐོག་ནས་བཟོ་གི་ཡོད། དེ་བྱེད་དུས་ད་ཅིག་ཁེ་ན་ཌ་ལ་བསྡད་ཀྱི་མེད་པ་ཡིན་ན་ལས་ང་ཚོ་རང་དབང་ལུང་པ་ལ་བཞུགས་མཁན་བོད་པ་ཚང་མ་ལ་སྤྱི་ཚོགས་དྲ་ལམ་མང་པོ་ཅིག་སོ་སོ་གི་བེད་སྤྱོད་བཏང་གི་ཡོད་རེད། ཉི་མ་ལྟར་ཆ་ལ་ད་དེ་སོགས་ཀྱི་བརྒྱུད་ལམ་གྱི་ཐོག་ལ་ཨ་ནི་བུ་ཁྲིད་ལ་དཀར་པོ་ཅིག་གི་འོས་བསྡུ་གི་དྲིལ་བསྒྲགས་དེ་ཚོ་ཁྱབ་སྤེལ་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་གང་ཐུབ་ཐུབ་ཅིག་བྱེད་ཐུབ་པ་ཡིན་ན་དེ་ཚོ་ལ་ནུས་པ་ཆེན་པོ་ཡོད་པ་དེ་ཡང་དྲན་སྐུལ་ཞུ་གི་ཡོད། ད་མཐའ་མ་གི་སྡོམ་དེ་ལ་ང་ཚོ་བོད་ཀྱི་ཆེད་དུ་དང་ཨ་ནི་ལོ་རྒྱུས་ཅིག་བཟོ་ཡག་གི་ཆེད་དུ། ལོ་རྒྱུས་ཅིག་འབྲི་ཡག་གི་ཆེད་དུ་ད་དེ་རིང་ཁོང་གི་འོས་བསྡུ་གི་ལས་རིམ་འདིའི་ནང་ལོགས་ལ་རྒྱབ་སྐྱོར་བྱེད་དགོས་པ་དང་ཆ་ཤས་ལེན་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བོད་པ་ཅིག་ཁེ་ན་ཌ་གི་དབུས་གྲོས་ཚོགས་འཐུས་མི་ལ་ཆགས་ཐུབ་པ་ཡིན་ན། དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཁེ་ན་ཌ་གི་དབུས་གྲོས་ཚོགས་ཀྱི་འཐུས་མི་གི་ནང་ལོགས་ལ་བོད་པ་ཅིག་གྲོས་ཚོགས་འཐུས་མི་ཆགས་པ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཐེངས་མ་དང་པོ་དང་ལེའུ་གསར་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་ལོ་རྒྱུས་དེ་དང་ལེའུ་དེ་ཁེ་ན་ཌ་གི་ལོ་རྒྱུས་ཙམ་མ་ཡིན་པར་འཛམ་གླིང་གི་རང་དབང་དམངས་གཙོ་དང་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་ཅིག་དེ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་གཟི་བརྗིད་ལྡན་པའི་གི་ལེའུ་ཅིག་ཆགས་ཀྱི་ཡོད་པའི་ཆ་ནས། ང་ཚོ་ཚང་མ་གི་ལོ་རྒྱུས་ཀྱི་ལེའུ་གསར་པ་དེའི་ཆེད་དུ་ལོ་རྒྱུས་དེ་གི་ཆ་ཤས་ལེན་ཐུབ་པ་བཟོ་དགོས་ཡག་གི་ཆེད་དུ། ད་དེ་རིང་ཉི་མ་ཁ་ཤས་ཅིག་ལྷག་ཡོད་པ་དེའི་ནང་ལོགས་ལ་ཆ་ཤས་ཅིག་ལེན་ཐུབ་པ་ཡིན་ན། ང་ཚོ་བོད་པ་ཅིག་ཡིན་པའི་གི་འགན་ཅིག་འགྲུབ་འགྲོ་གི་ཡོད་པ། བོད་པ་ཅིག་ཡིན་པའི་གི་སྤོབས་པ་ཅིག་སྐྱེ་ཡག་གི་གཞི་རྩ་ཅིག་ཆགས་ཀྱི་ཡོད་པ། ཨ་ནི་དེ་འདྲའི་གི་ཆ་ཤས་ཅིག་ལེན་ཐུབ་པ་ཡིན་ན། གོང་ལ་ཞུས་པའི་གི་ལོ་རྒྱུས་ཀྱི་ཆ་ཤས་ཅིག་སོ་སོ་ཡང་ཆགས་འགྲོ་གི་ཡོད་རེད། ཆ་ཤས་ཅིག་ལེན་མ་ཐུབ་པ་ཡིན་ན་ཏན་ཏན་འགྱོད་པ་སྐྱེ་ཡག་གི་གཞི་ཆགས་སྲིད་ཀྱི་རེད། ཨ་ནི་ལྷག་པར་དུ་ཁེ་ན་ཌ་པག་ཌེལ་ཁུལ་ལ་བཞུགས་མཁན་གྱི་བོད་པ་ཚོ་གི་དེའི་གལ་གནད་འདྲ་བོ་དེ། དེའི་རིན་ཐང་འདྲ་བོ་དེ། ཨ་ནི་རྣམ་པ་ཚོ་གིས་ངེས་པར་དུ་ཐུགས་རྗེས་མ་འཁོར་བ་གི་རེ་སྐུལ་དང་དྲན་སྐུལ་ཞུ་གི་ཡོད། དེ་ནི་མཐའ་མ་དེ་ལ་བོད་ཀྱི་རྩ་དོན་འཐབ་རྩོད་དང་སྤྱི་དམངས་ཀྱི་བདེ་དོན་རྩོད་ལེན་གྱི་ཆེད་དུ། དེ་ནི་བུ་ཁྲིད་ལ་དཀར་པོ་ཆེ་ལ་དེ་རིང་ཁེ་ན་ཌ་རྒྱལ་ཡོངས་ཀྱི་དབུས་འོས་བསྡུ་གི་གྲོས་ཚོགས་ནང་ལོགས་ལ་འོས་བསྡུ་གི་རྒྱལ་ཁ་ཚད་མཐོན་པོ་ཅིག་ཐོབ་ཡག་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།